ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་གི་གསར་འགྱུར་སྙིང་བསྡུས་དེ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་23ཉིན་ཨ་རིའི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོ་ནི་ཡའི་རི་ཆི་མོན་ཌི་གྲོང་ཁྱེར་ནང་། བྱང་ཁ་ལི་ཧྥོ་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་སྡེ་བཞི་ཕུན་ཚོགས་གླིང་ལ་རབ་གནས་དང་འབྲེལ་བླང་དོར་གྱི་བཀའ་སློབ་སྩལ་བ། མདོ་སྨད་ཀན་ལྷོ་ཁུལ་རྨ་ཆུ་རྫོང་གི་བོད་མི་ཆབ་སྲིད་བཙོན་པ་སྒོ་ཤུལ་བློ་བཟང་ལགས་རྒྱ་ནག་གཞུང་གི་བཙོན་ཁང་དུ་མནར་གཅོད་བཏང་ནས་ད་ལྟ་གསོན་པའི་རེ་བ་མེད་པའི་སྐབས་སུ་གཞི་ནས་གློད་གྲོལ་བཏང་བ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། ཟླ་བ་འདིའི་ཚེས་23ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོ་ནི་ཡའི་རི་ཆི་མོན་ཌི་གྲོང་ཁྱེར་ནང་བྱང་ཁ་ལི་ཧྥོ་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་སྡེ་བཞི་ཕུན་ཚོགས་གླིང་ལ་རབ་གནས་གྲུབ་རྗེས་ས་གནས་བོད་མི་ལ་བླང་དོར་གྱི་བཀའ་སློབ་སྩལ་ཡོད་སྐབས། གོང་ས་མཆོག་གིས་གཞིས་ལུས་རྒྱ་ཆེའི་མི་མང་གིས་བཙན་བྱོལ་ནང་ལ་རེ་བ་བཅོལ་བཞིན་ཡོད་པའི་ང་ཚོར་ལས་འགན་གང་ཡོད་པ་དེ་ཤེས་པའི་ཐོག་ནས་བོད་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་འཛིན་རྒྱུ་དེ་ས་གནས་གང་དུ་ཡོད་རུང་མ་བརྗེད་པ་བྱེད་དགོས་ཞེས་སོགས་གསུངས་ཡོད། ང་ཚོ་དེ་བཙན་བྱོལ་ཡོད་པ་དེ་ད་རང་དབང་ལུང་པའི་ནང་སླེབས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། གཞིས་ལུས་རྒྱ་ཆེ་མི་མང་གིས་བཙན་བྱོལ་ལ་ཡོད་མཁན་གྱི་བོད་པ་ཚོ་ལ་ཡ། ད་བཙན་བྱོལ་རང་དབང་ལུང་པའི་ནང་ཡོད་པའི་བོད་པ་ཚོས། ང་ཚོ་བོད་ཀྱི་བདེན་དོན་འདི་མ་བརྗེད་པ་ཞིག་བསྡད་ཀྱི་རེད་བསམ་པ་ཞིག་དང་། ཅིག་དངོས་གནས་རང་ད་ཅིག་སོ་སོའི་བདེན་དོན་ཅིག་གསལ་ཡག་ཅིག་གིས་ད་འབད་རྩོལ་བྱེད་ཀྱི་བསམ་པ་ཅིག་གིས་ཡིད་ཆེས་བྱེད་ཀྱི་ཡོད་རེད། རེ་བ་རྒྱག་གི་ཡོད་རེད། བྱས་ཙང་ང་རང་ཚོ་དེ་རང་དབང་ལུང་པའི་ནང་ལ་ཡོད་མཁན་ཚོས་འཕྲལ་སེལ་གྱི་ཅིག་སོ་སོའི་མི་ཚེ་ཅིག་སོ་སོའི་ཁྱིམ་ཚང་ཅིག་མགོ་ཐོན་ཚར་རོ། དེ་འདྲའི་ཅིག་གོ་ཅིག་བསམ་བཏང་བསྡད་པས་འགྲིག་ཡ་ཡོད་མ་རེད། སོ་སོ་མ་ཤི་བར་དུ་བོད་པ་ཟེར་ཡག་གི་མིང་འདི་བརྗེད་ཐབས་ཡོད་མ་རེད། ང་ཚོ་བོད་པའི་ཤ་ཁྲག་རུས་གསུམ་འདི་མ་ཤི་བར་དུ་བོད་པའི་ཤ་ཁྲག་རུས་གསུམ་འདི་འཁྱེར་བསྡད་ཡ་རེད་མ་གཏོགས་འདི་བཞག་ཡ་མི་འདུག་པ། ད་འདི་འདྲ་ཡིན་དུས་ད་ང་ཚོ་བོད་གཞིས་ལུས་རྒྱ་ཆེ་མི་མང་གིས་ང་ཚོར་རེ་བ་བཅོལ་གྱི་ཡོད་ད། ཅིག་ང་ཚོ་ལས་འགན་རུ་ག་འདྲ་ཅིག་ད་ཡོད་བསྡད་པ་འདི་ངོ་ཤེས་པ་བྱས་བྱས། ད་ལྟ་བོད་མི་རིགས་ལ་རྒྱ་ཞེན་ཁོག་བྱས་མ་བརྗེད་པ་བྱས། སོ་སོ་ས་ཆ་ག་པར་ཡོད་ནའི་ང་བོད་པ་ཡིན་བསམ་པ་དེ་མ་བརྗེད་པ་བྱེད་དགོས། དེ་མིན་ཚེས་24ཉིན་གོང་ས་མཆོག་གིས་སན་ཊ་ཁི་ལ་ར་མཐོ་སློབ་སློབ་གྲྭའི་ནང་ཚོང་ལས་དང་ཀུན་སྤྱོད་བྱམས་བརྩེ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་བའི་ནང་། འགྲོ་བ་མིའི་འཚོ་བའི་ནང་ཕྱི་དངོས་པོའི་ཡར་རྒྱས་ཁོ་ནར་མགོ་མ་འཁོར་བར། འགྲོ་བ་མི་སྤྱི་ལ་ཕན་པའི་བྱ་བ་བསྒྲུབ་རྒྱུར་དོ་སྣང་དང་སེམས་འཚབ་ཆེ་ཙམ་བྱེད་དགོས་པའི་བཀའ་སློབ་སྩལ་ཡོད། ཡང་ད་ཐེངས་འཛམ་གླིང་ནང་གི་ཚོང་ལས་འགྲན་རྩོད་ཆེན་པོ་ཡོད་པའི་ཨ་རིའི་ས་གནས་དེའི་ནང་དུ་གོང་ས་མཆོག་གིས་བྱམས་བརྩེ་དང་ཞི་བདེ་གི་དགོངས་གཞིའི་ཐད་བཀའ་སློབ་སྩལ་སྐབས། ཚོང་ལས་སོགས་དཔལ་འབྱོར་ལས་རིགས་ཐད་ཀྱི་མི་སྣ་དང་སློབ་མ། ནང་པའི་དགེ་འདུན་པ་གཙོ་བྱས་པའི་མི་མང་སྟོང་ཕྲག་འདུ་འཛོམས་བྱུང་བ་མ་ཟད། མི་ཚང་མས་གོང་ས་མཆོག་གི་བཀའ་སློབ་ཚིག་འབྲུ་རེ་རེར་དོ་སྣང་ཆེན་པོ་བྱས་ནས། གོང་ས་མཆོག་གི་བཀའ་མོལ་དེ་ནི་ལོ་ན་རྒན་དང་གཞོན་གསུམ་ཚང་མར་ཕན་ཐོགས་ཆེན་པོ་བྱུང་ཡོད་པའི་སྐོར་གནས་ཚུལ་ནང་བཀོད་འདུག། མདོ་སྨད་ཀན་ལྷོ་རྫོང་རྨ་ཆུ་རྫོང་གི་བོད་མི་ཆབ་སྲིད་བཙོན་པ་སྒོ་ཤུལ་བློ་བཟང་ལགས་རྒྱ་ནག་གཞུང་གི་བཙོན་ཁང་དུ་མནར་གཅོད་བཏང་ནས་ད་ལྟ་གསོན་པའི་རེ་བ་མེད་སྐབས་གཞི་ནས་གློད་གྲོལ་བཏང་ཡོད་པ་གནས་ཚུལ་ཡོང་ཁུངས་ནས་འདི་ག་རླུང་འཕྲིན་ཁང་ལ་བརྗོད་ཡོད། སྒོ་ཤུལ་བློ་བཟང་ལགས་ནི་ཀན་ལྷོ་ཁུལ་རྨ་ཆུ་རྫོང་དབལ་འབན་ཡུལ་ཚོ་ནས་ཡིན་པ་དང་། ད་ལྟ་དགུང་ལོ་43ཙམ་ཡིན་ཞིང་། ཕྱི་ལོ་1992ལོར་རྒྱ་གར་དུ་ཡོང་སྟེ་སུ་ཇཱ་བོད་ཁྱིམ་དུ་སློབ་སྦྱོང་གནང་གནང་ཡོད་འདུག། 2008ལོར་རྒྱ་ནག་གཞུང་གིས་ཁོང་ཡུལ་ཚོའི་ཞི་རྒོལ་གྱི་སྣེ་ཁྲིད་པ་ཡིན་ཚུལ་བཤད་དེ་འཛིན་བཟུང་བྱེད་རྩིས་བྱེད་སྐབས་ཉེན་གཡོལ་དུ་བྲོས་བྱོལ་དུ་ཕྱིན་ནས་དུས་ཡུན་གང་འཚམ་རིང་བསྡད་ཡོད་ཀྱང་། 2010ལོའི་ཕྱི་ཟླ་5པའི་ནང་རྨ་ཆུ་རྫོང་གི་ཉེན་རྟོག་པས་གློ་བུར་དུ་འཛིན་བཟུང་གིས་ལོ་དེའི་ཕྱི་ཟླ་10པའི་ནང་རྫོང་གི་བཙོན་ཁང་དུ་བཙོན་འཇུག་བྱས་ཡོད་འདུག། རྗེས་སུ་ལན་ཀྲུའུ་གྲོང་ཁྱེར་གྱི་བཙོན་ཁང་ཞིག་ཏུ་གནས་སྤོར་བཙོན་འཇུག་བྱས་ཡོད་པ་མ་ཟད། སྔ་ཕྱིར་ཉེན་རྟོག་པ་དང་བཙོན་སྲུང་བས་འདྲི་རྩད་གཅར་རྡུང་ཚབས་ཆེན་བྱས་ནས་ནད་པར་གྱུར་ཡོད་པ་དང་། བཙོན་ཁང་དུ་ཟ་མ་ཟ་མ་ཐུབ་པ་དང་སྨན་བཅོས་མཐུན་རྐྱེན་མ་རག་པ་སོགས་ཀྱིས་གཟུགས་པོ་སྐམ་པོ་ཆགས་ཏེ་གསོན་པའི་རེ་བ་མེད་པའི་སྐབས་སུ། ན་ནིང་གི་ཕྱི་ཟླ་11པའི་ཚེས་29ཉིན་གཞི་ནས་གློད་གྲོལ་བཏང་ཡོད་ཀྱང་། ད་ལྟ་གསོན་པའི་རེ་བ་ཆེན་པོ་མེད་པའི་སྐོར་གནས་ཚུལ་ཡོང་ཁུངས་ནས་འགྲེལ་བརྗོད་གནང་ཡོད། རྒྱ་གར་ཕྱོགས་འགལ་ཚོགས་པའི་དབུ་ཁྲིད་ཀྱིས་རྒྱ་ནག་གིས་རྒྱ་སྐྱེད་རིང་ལུགས་ཀྱི་བསམ་བློ་འཛིན་གྱི་ཡོད་པའི་སྐོར་སྐྱོན་བརྗོད་བྱས་པར། རྒྱ་ནག་གིས་མི་འདོད་པའི་ལན་འདེབས་བྱས་འདུག། རྒྱ་གར་ཕྱོགས་འགལ་ཚོགས་པ་BJPའི་དབུ་ཁྲིད་དང་ཚོགས་པ་དེའི་སྲིད་བློན་གྱི་འོས་མི་སྐུ་ཞབས་ནཱ་རེན་དི་ར་མོ་དི་ཡིས། རྩོད་རྙོག་ཡོད་བཞིན་པའི་རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་དུ་གཟིགས་སྐོར་དུ་ཕེབས་སྐབས། རྒྱ་ནག་གིས་རྒྱལ་གཅེས་རིང་ལུགས་ཀྱི་བསམ་བློ་དེ་འདོར་དགོས་པའི་སྐོར་ནན་གསུང་དང་ཉེན་བརྡ་བཏང་འདུག་ཁོང་གིས་འཛམ་གླིང་ནང་འཕོ་འགྱུར་ཆེན་པོ་ཕྱིན་ཟིན་པའི་དུས་སུ། རྒྱ་ནག་གི་རྒྱལ་གཅེས་རིང་ལུགས་ཀྱི་བསམ་བློ་ལ་ངོས་ལེན་རྩ་བ་ནས་ཡོང་ཐབས་མེད་པའི་སྐོར་ནན་བརྗོད་གནང་འདུག་གནད་དོན་དེའི་ཐད་ཚེས་24་ཉིན་རྒྱ་ནག་གི་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་མ་ཧྭ་ཁྲུང་ཡིན་གྱིས་ལན་འདེབས་བྱས་པའི་ནང་། རྒྱ་ནག་གིས་རྒྱལ་ཁབ་གཞན་གྱི་ས་ཆ་ཚུན་གཅིག་ཀྱང་བཙན་བཟུང་བྱས་མེད་པ་མངོན་གསལ་དོད་པོ་ཡིན་པའི་སྐོར་ནན་བརྗོད་བྱས་འདུག་ཡིན་ན་ཡང་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་མས། རྒྱ་དཀར་ནག་གཉིས་ཀྱི་བར་ས་མཚམས་ཀྱི་རྩོད་རྙོག་ཡོད་པ་ངོས་ལེན་བྱས་པའི་ཐོག་ནས། ས་མཚམས་ཀྱི་རྩོད་རྙོག་དེ་དག་ལོ་རྒྱུས་ཀྱི་ཐོག་ནས་བྱུང་བའི་རྩོད་རྙོག་ཡིན་པའི་སྐོར་ཡང་འགྲེལ་བརྗོད་བྱས་ཡོད་འདུག་སི་པན་ཁྲིམས་ཁང་གིས་རྒྱ་ནག་གི་འགོ་ཁྲིད་ཟུར་པ་ཧུའུ་ཅིན་ཐའོ་སོགས་རྒྱ་ནག་གི་དཔོན་རིགས་ལ་བོད་མི་རིགས་རིགས་རྒྱུད་རྩ་མེད་བཟོ་བའི་ནག་ཉེས་བཙུགས་པ་དེར་དྲི་བ་48་བཏོན་པའི་གནས་ཚུལ་ཐོན་ཡོད་འདུག་སི་པན་གྱི་མི་སེར་ཡིན་པའི་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་གཙོས་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ནས་གོང་བརྗོད་རྒྱ་ནག་གི་འགོ་ཁྲིད་ཟུར་པ་ཧུའུ་ཅིན་ཐའོ་དང་ཅང་ཙེ་མིན་སོགས་འགོ་ཁྲིད་ཁག་ཅིག་ཁྲིམས་གཏུག་བྱས་པའི་གྱོད་དོན་དེ་ལོ་མང་བོའི་རྗེས་སུ་ཉེ་སྔོན་སི་པན་ཁྲིམས་ཁང་ནས་ལན་འདེབས་བྱས་ཡོད་ལ། ཉེ་ཆར་ཡང་སི་པན་ཁྲིམས་ཁང་གི་ཁྲིམས་དཔོན་ཞིག་གིས་རྒྱ་ནག་གི་འགོ་ཁྲིད་ཟུར་པ་ཧུའུ་ཅིན་ཐའོ་ལ་བོད་མི་རིགས་རིགས་རྒྱུད་རྩ་མེད་བཟོ་བའི་ཐད་ཉེས་འཛུགས་ཐད་ཀྱི་དྲི་བ་48་བཀོད་ཡོད་པའི་ནང་། གཙོ་བོ་ཕྱི་ལོ་1988་ལོ་ནས་ཕྱི་ལོ་1992་ལོའི་བར་དུ་ཧུའུ་ཅིན་ཐའོ་ཡིས་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་བྱེད་པའི་སྐབས་སུ་བོད་མིའི་ཞི་བའི་ངོ་རྒོལ་ཐོག་དྲག་པོའི་མཚོན་ཆས་དྲག་གནོན་བྱས་པ་དེ་བརྗོད་ཡོད། དྲི་བ་གཅིག་གི་ནང་སྐབས་དེར། བོད་མི་450་དམར་གསོད་བཏང་བ་དང་། བོད་མི་7000་ལ་རྨས་སྐྱོན་ཕོག་པ། བོད་མི་350་བོར་བརླག་བོད་མི་3000་ལྷག་བཙོན་འཇུག་བྱས་པ་གང་དུ་ཡོད་པ་སོགས་དྲི་བ་བཏང་བ་སི་པན་གྱི་གསར་འགྱུར་ནང་བཀོད་འདུག་སྤྱིར་བཏང་སི་པན་ཁྲིམས་ཁང་གི་འཛིན་བཟུང་བཀའ་རྒྱ་འདིས་ད་ལྟ་དགུང་ལོ་72་ཡིན་པའི་ཧུའུ་ཅིན་ཐའོ་དངོས་སུ་འཛིན་བཟུང་བྱེད་ཐུབ་ཀྱི་མེད་ཀྱང་། རྒྱ་ནག་གི་དཔོན་རིགས་ཚོ་བློ་མི་བདེ་བར་ལྟ་གི་ཡོད་པ་མ་ཟད། རྒྱ་ནག་གི་མགྲིན་ཚབ་པས་སི་པན་ཁྲིམས་ཁང་ལ་སྐྱོན་བརྗོད་ཤུགས་ཆེན་ཡང་བྱེད་བཞིན་ཡོད་པ་རེད། ལྷན་རྒྱས་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།